རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལ་ངོ་རྒོལ་མཚོན་ཆེད་དུ་ཉེ་ལམ་རེས་གཟའ་སྤེན་པའི་ཉིན་བཞུགས་སྒར་མེག་ལོར་གྷན་ཇི་སྦ་ར་ཀོ་ཇ་ཁང་དུ་ང་ཚོས་ག་རེ་བྱེད་དགོས་སམ། རྒྱ་ནག་གི་སྐད་ཡིག་སྲིད་བྱུས་ལ་རྒོལ་བ་ཞེས་པའི་བརྗོད་གཞིའི་ཐོག་གླེང་མོལ་ལས་རིམ་ཞིག་ཚོགས་སོང་། ད་ང་ཚོའི་དེ་རིང་གི་དེ་སྐད་ཡིག་སྐོར་ལ་བགྲོ་གླེང་ཞུ་བའི་དེ་དམིགས་ཡུལ་གཙོ་བོ་དེ་མདོར་བསྡུས་ན་ང་ཚོ་ངོས་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་དེའི་སྐོར་ལ་བགྲོ་གླེང་ཞུ་བའི་རེད། ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་རིམ་པ་གསུམ་ཞིག་འདུག་བཙན་བྱོལ་བོད་གཞུང་ནས་ཨ་ནི་སྲིད་བྱུས་དེ་ལ་གདོང་ལེན་ག་འདྲ་ཞིག་གཏང་དགོས་ཀྱི་རེད་པས། ཚོགས་པ་སྐྱིད་སྡུག་ཁག་དང་ལྷག་པར་དུ་ཤེས་ཡོན་བསྟི་གནས་ཁག་ངོས་ནས་ཨ་ནི་གདོང་ལེན་ག་འདྲ་བྱེད་དགོས་ཀྱི་རེད། ཨ་ནི་གལ་ཆེ་ཤོས་དེ་མི་སྒེར་སྒེར་གྱི་སོ་སོའི་འཚོ་བའི་ནང་ལ་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཨ་ནི་སྐད་ཡིག་གི་སྲིད་བྱུས་དང་ཨ་ནི་མི་རིགས་ངོ་བོ་དེ་མ་བརླག་ཡ་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་དེའི་སྐོར་ལ་བགྲོ་གླེང་ཞུ་བ་ཡིན། སྐབས་དེར་གསུང་བཤད་པ་རྣམས་ནས་མགྲིན་དབྱངས་གཅིག་གྱུར་གྱིས་བོད་མི་མི་རེ་ངོ་རེའི་ཁྲོད་རང་མི་རིགས་ཀྱི་འདུ་ཤེས་སྤེལ་དགོས་གལ་ཆེ་བ་ཡིན་སྐོར་དགོངས་ཚུལ་ཆེད་འདོན་གནང་སོང་། མི་རིགས་གཅིག་གིས་ད་ཁྱོད་ང་བོད་པ་ཡིན་ལབ་ཡ་ལ། ང་ཚོ་གི་ད་དཔང་རྟགས་ཡག་ཤོས་ད་སྐད་ཡིག་འདྲ་བོ་ཆགས་ཀྱི་ཡོད་རེད་ད། མི་རིགས་གཅིག་གི་ཁ་ལོ་ཤ་ཁྲག་རུས་པ་ནང་ཐིམ་དགོས་ཡ་གི་ཡོད་ན་མེད་ན་དེ་སྐད་ཡིག་འདྲ་བོ་ངས་གི་ད་ང་རང་གི་དེ་འདྲ་འདྲ་བོ་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་ནས་བོད་ནང་ལོགས་ལ་རྒྱ་ནག་གི་སྲིད་ཇུས་ཅིག་ལག་བསྟར་བྱས་པ་ཡིན་ན། ཨ་ནི་ནམ་རྒྱུན་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ཆབ་སྲིད་དང་ཁོར་ཡུག་གཏོར་སྐྱོན་དང་མང་པོ་ཅིག་གི་ཐོག་ནས་ང་ཚོ་སྐད་འབོད་རྒྱག་གི་ཡོད་རེད་དེ། ད་ལྟ་སྐད་ཡིག་དེ་རྩ་མེད་བཏང་འདུག་རྩ་མེད་བཏང་ཡ་གི་བསམ་བློ་ཞིག་བཏང་དུས་སྐབས་ལ། བཙན་བྱོལ་ནང་ལོགས་ལ་དངངས་འཚབ་སུ་ཡིན་ན་གཞུང་དང་ད་མི་མང་གཞུང་མང་སུ་ལ་ཡང་སླེབས་དགོས་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་ང་ཉེ་བའི་ཆར་ལ་ང་ག་རེ་དྲན་གྱི་འདུག་ལབ་ན། གལ་ཝན་གྷ་ཊི་ཟེར་གོ་ར། གལ་ཝན་གྱི་ལ་དྭགས་ཀྱི་ས་དེ་ནང་ལོགས་ལ་རྒྱ་མི་གིས་བཙན་འཛུལ་བྱས་པའི་རྗེས་ལ་རྒྱ་གར་གཞུང་གིས་རྦད་ཁོ་ར་དངངས་འཚབ་བྱས་ལ་རྒྱ་གར་གྱི་བདེ་སྲུང་གི་དངུལ་གྱི་འགྲོ་སོང་ཡང་བྱས་ནས་ད་ལམ་ཁ་བཙུགས་ཡ་དང་དམག་སྒར་བཙུགས་ཡ་དང་གནམ་གྲུ་བབས་ས་བཙུགས་ཡ་དང་མང་པོ་ཅིག་ད་རྒྱ་གར་གཞུང་གིས་བྱས་རེད་བ་ད། བཙན་བྱོལ་ནང་ལ་དེ་ག་རང་རེད། ད་ང་ཚོ་བཙན་བྱོལ་ལ་དེ་འདྲས་ཀྱི་ཌི་ཕེན་སི་ཟེར་གོ་ར། བདེ་སྲུང་གི་རྒྱ་མི་གིས་ང་ཚོ་ལ་ཚུར་དེ་འདྲའི་ཇ་དམག་དེ་འདྲ་ད་བྱས་ཡོད་མ་རེད་དེ། ཡིན་ན་ཡང་སྐད་ཡིག་ལ་དེ་འདྲའི་ཞེད་སྣང་ཚ་བོ་གི་དམག་ཅིག་བརྒྱབ་དུས་སྐབས་ལ་ཨ་ནི་བཙན་བྱོལ་ནང་ལོགས་ལ་དྲང་རང་བཞིན་གྱི་ང་ཚོ་གི་ད་གཞུང་ངོས་ནས་འགྲོ་སོང་ཡིན་ན་རེད། ཌི་ཕེན་སི་གི་བ་ཇེཊ་ཡར་ཆེ་བ་བཏང་ནང་བཞིན་ང་ཚོ་བདེ་སྲུང་དང་ད་ལྟ་ཤེས་ཡོན་ཡིན་ན་རེད། སྐད་ཡིག་སྲུང་སྐྱོབ་ཀྱི་ད་ག་ཟེར་དགོས་གོ་རེད། དངུལ་རྩིས་ཀྱི་དངུལ་ཡིན་ན་ཡང་ད་སྒོར་མོ་གཅིག་བཏང་ཡ་མེད་ན་ཡང་བཏང་དགོས་རེད་བསམ་གི། དེ་ནང་བཞིན་མི་མང་ནང་ལོགས་ལ་དེ་འདྲའི་གི་དངངས་འཚབ་ཅིག་དང་དེ་རང་བཞིན་གྱི་སླེབས་དགོས་རེད། རང་བཙན་ཡིན་ན་རེད། དབུ་མ་ཡིན་ན་རེད། དེ་གི་རྩོད་དགོས་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ང་ཚོའི་གི་མི་རིགས་དང་ང་ཚོའི་གི་ཆོས་ལུགས་དེ་རང་དབང་དགོས་ཀྱི་འདུག་དེ་ཉར་ཚགས་བྱེད་ཀྱི་ཐོབ་ཐང་དགོས་ཀྱི་འདུག་ཟེར་དེ་རེད་བ། བྱས་ཙང་ད་ང་ཚོ་བཙན་བྱོལ་ནང་ལ་ག་རེ་ཡོད་རེད་ཟེར་ན། མི་རིགས་ཀྱི་སྐད་ཡིག་དང་མི་རིགས་ཀྱི་ཆོས་ལུགས་ང་ཚོས་བདག་པོ་རྒྱག་ཐུབ་ཡ་དེ་ང་ཚོ་ལ་དེ་ཡོད་རེད་ད། འབད་བརྩོན་བྱས་ན་སོ་སོས་ཀྱིས་འབད་བརྩོན་བྱས་པ་ཡིན་ན་དེ་ལ་རྒྱ་ནག་གིས་ཧི་མ་ལ་ཡ་ཚུར་བརྒལ་གྱིས་ཕྱིན་ཆོག་གི་མ་རེད་ད་ཟེར་རྩ་བ་ཉིད་ནས་ལབ་ཐུབ་ཡ་དེ་ཡོད་མ་རེད་བ། དེ་ང་ཚོས་100%ལོ་བདག་པོ་རྒྱག་མཁན་ཡིན་ན་ང་རང་ཚོ་དེ་ལོ་ག་ཚོད་ལྷག་པ་ཡིན་ན་ལ་ཡང་ད་དེ་བདག་པོ་རྒྱག་ཐུབ་ཡས་ཀྱི་ནུས་པ་དེ་ཡོད་རེད། ད་དེ་ཡོད་ན་བདག་པོ་ག་འདྲ་རྒྱག་དགོས་རེད་ཟེར་ཏེ་གཞི་རྩའི་གི་ད་ལྟ་བར་དུ་ང་ཚོས་བདག་པོ་བརྒྱབ་ཡོད་རེད་བ། སྐུ་ལས་མང་པོ་བརྒྱབ་རེད། འཆར་གཞི་མང་པོ་བཏིང་རེད། ཡིན་ནའང་ལ་དེ་འདྲ་ཁོང་རང་གིས་གསུངས་ས་ག་འདྲ་བྱེད་དགོས་རེད་ཟེར་ཅིག་ཨང་དང་པོ་དེ་ངས་ཀྱི་དེ་འདྲ་ཁོ་རང་ལ་གསུངས་པ་ནང་ལྟར་རེད། འཛམ་བུ་གླིང་གི་རྒྱལ་ཁབ་ག་རེ་ཡིན་པ་ཡིན་ན་ནུས་པ་སྟོན་ས་ཅིག་ཡོད་རེད་བ། ནུས་པ་སྟོན་ས་སྟོན་དགོས་ས་དེ་ལ་པེ་ཤག་བཏང་གི་རེད། ཚན་རིག་ལ་ནུས་པ་སྟོན་དགོས་ན་ཚན་རིག་ཆེད་དུ་པེ་ཤག་བཏང་གི་རེད། དམག་ལ་ནུས་པ་སྟོན་དགོས་ན་དམག་གི་ཆེད་དུ་པེ་ཤག་བཏང་གི་ཡོད་རེད། བྱས་ཙང་ད་ང་ཚོས་ཀྱི་དམག་ཉར་ས་ཡོད་མ་རེད། ང་ཚོས་ཀྱི་ནུས་པ་སྟོན་ས་གཙོ་བོ་དེ་ག་རེ་རེད། སྐད་དང་རིག་གཞུང་རེད་བ། བྱས་ཙང་སྐད་དང་རིག་གཞུང་གི་ཆེད་དུ་དེ་འདྲ་ཁོ་རང་གསུང་བ་ནང་ལྟར་རེད། ཨ་ནི་ཅིག་ང་ཚོས་སྔོན་རྩིས་ཡིན་པ་ན་ཤུགས་པེ་ཤག་ཡིན་ན་ཤུགས་ཆེ་བོ་བཏང་ཟེར་ཞོར་བ། དེ་མ་བཏང་པའི་བར་དུ། ད་ང་ཚོས་ཀྱི་ཁ་ནས་བཤད་ཁ་ཙམ་མ་གཏོགས་པའི་གི་ནུས་པ་ཐོན་གི་མ་རེད། སེམས་ཤུགས་བཅས་འགའ་ཤས་བྱེད་ཁ་བྱེད་ཀྱི་རེད། ཨ་ནི་དུ་བ་དག་དག་ལྷག་བསྡད་ཀྱི་རེད། ཁོ་ལ་ག་རེ་ཟེར་ན་རེད་བ། དེ་ལ་པེ་ཤག་བཏང་པ་ཡིན་པ་ན་སྐད་དང་རིག་གཞུང་གི་ཆེད་དུ་གསོ་སྐྱོང་བྱེད་ཆེད་དུ་པེ་ཤག་བཏང་པ་ན་རང་བཞིན་གྱིས་དེ་གི་གནས་བབ་དེ་ཡར་རྒྱས་འགྲོ་གི་རེད། ཨ་ནི་རང་བཞིན་གྱིས་ཤེས་ཡོན་ག་རེ་ཟེར་ན་སྡེ་ཁག་དེ་ཚོ་ལ་ཨ་ནི་བཟོ་ལྟ་བཟོས་ཡོད་རེད། ད་ད་ཉེ་ཆར་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་ད་ཅིག་སྤྱི་ཚོགས་དྲ་རྒྱ་དུ་བ་ལ་ཡ་བོད་ནང་ལོགས་ལ་བཅའ་སྡོད་སློབ་གྲྭ་ལ་ཡ་སྤུ་གུ་ཆུང་ཆུང་དེ་ཚོ་ཞ་སྐྱོ་དེ་ཚོས་ཀྱི་སྐད་ཆ་བཤད་སྐྱོ་དེ་འདྲའི་བརྙན་པར་ཁ་ཤས་ཅིག་མཐོང་ཡ་ཡོད་རེད། ད་གནས་སྟངས་སྡུག་པོ་ག་ཚོད་ཡོད་མེད་དེ་ད་ཕར་བཞག་ཞུ་ར། ད་ཡིན་ནའི་སྤུ་གུ་ཅིག་མར་ཐོན་ཡོང་ནས་སོ་སོ་སོའི་མིང་ཡན་ཆད་ནས་ད་རྒྱ་མི་གི་མིང་སྒྲ་གདངས་བཤད་སྟངས་དང་དེ་འདྲའི་འདྲ་བོ་ཅིག་བཤད་ཡོང་གི་རེད། ད་གལ་སྲིད་གནས་སྟངས་ད་ག་རང་ལོ་10་15་ཅིག་མུ་མཐུད་ནས་ཕྱིན་པ་ཡིན་ན། ད་ཅིག་མི་ཐོག་གཅིག་གང་ཟག་ཅིག་དེ་འདྲས་བྱས་ནས་ད་ག་རང་གནས་སྟངས་ཕྱིན་པ་ཡིན་ན། ཨ་ནི་མི་རིགས་དེ་ད་མེད་པ་ཆགས་པ་དང་གཅིག་པ་འདྲ་བོ་ཅིག་ལ་ཡང་ངོས་འཛིན་བྱས་ན་ནོར་ཡོད་མ་རེད་འདྲ་བོ་ཅིག་བསམ་གི་འདུག་ར། དེ་སོང་ཙང་ད་དེ་གསབ་ཡས་ཀྱི་ལས་འགན་འདྲ་བོ་དེ་ད་བཙན་བྱོལ་བ་དེ་ག་ལ་ཡོད་མེད་ཤེས། ད་གཞན་པ་དེ་ག་ཚང་མ་ཁྲིམས་དེ་བ་ལ་བསྡམས་བསྡད་ཡོད་དུས། ད་བཙན་བྱོལ་བ་ལ་འགན་འཕར་མ་ཅིག་ཡོད་ར། ད་དེ་གསབ་དགོས་གོ་ར། ད་དེ་འདྲས་ཀྱི་གྱོང་གུན་དེ་ང་ཚོ་མི་འབོར་འདྲ་བོ་ཅིག་ཡིན་ན་བརྒྱ་ཆ་མང་ང་དེ་ལ་ཡ་དེ་དཀའ་ངལ་དེ་འཕྲད་ཡོང་ཡ་གི་ཉེན་ཁ་ཅིག་ཆགས་ཡོང་དུས། ད་ཉུང་ང་དེ་གི་གསབ་ཡས་ལ་ཡ་ད་ཅིག་ང་ཚོ་དངོས་གནས་ཀྱི་ཁ་ཚ་དགོས་གཏུགས་ཀྱི་ད་ཅིག་ཤེས་ཡོན་གྱི་ལྟེ་གནས་ད་ལྟ་ཁོ་རང་རང་གིས་གསུངས་སོང་། ད་ཤེས་ཡོན་ལྟེ་གནས་སྒང་འགྲོ་སོང་ཆེན་པོ་བཏང་དགོས་རེད། ཤེས་ཡོན་ལྟེ་གནས་ལ་འགན་ཆེན་པོ་ཡོད་རེད་གསུངས་དུས་ཙམ་པ། ཤེས་ཡོན་ལྟེ་གནས་ནང་ལོགས་ལ་ག་རེ་འདྲ་བོ་ཅིག་དགོས་ཀྱི་རེད། ད་ད་ལྟ་བར་དུ་ང་ཚོ་ཅིག་ འདུག་འགྲོ་བསྡད་ནས་ད་འགྱུར་བ་ག་རེ་བཏང་ནས་ད་ཅིག་འདི་གསབ་ཐུབ་ཀྱི་རེད་པས། འཛམ་བུ་གླིང་མི་རིགས་སུ་གི་རིག་གནས་ཚང་མ་སོ་སོ་རྩ་ཆེན་པོ་བརྩི་གི་རེད་བ། ནང་པ་ཡིན་པ་ཙམ་གྱིས་ང་ཚོ་རྩ་ཆེན་པོ་བརྩི་དགོས་ཡ་དང་ནི་གཞན་པ་བདག་པོ་མ་བྱེད་དེ་འདྲ་རེད་བསམ་གྱི་མི་འདུག་ང་བོད་པ་གི་སི་ནང་པ་མེད་པ་ཡིན་ན་ཡང་ང་ཚོ་རིག་གནས་སྐད་ཡིག་རྩ་ཆེན་པོ་རེད་བ། ད་ནང་པ་ཡིན་ན་འཇིག་རྟེན་གཞན་པ་ལ་འཛམ་གླིང་གཞན་པ་ལ་ཕན་གྱི་ཡོད་ན་དེ་བས་ཀྱང་རྩ་ཆེན་པོ་ཆགས་རེད་བ། དེ་ཡིན་དུས་མི་རིགས་སོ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 ་གི་སྐད་ཡིག་དང་འདི་ལ་ཞེན་ཁོག་དང་ག་ལ་འོར་ད་རྩ་ཆེན་པོ་དང་དེ་འདྲའི་གུས་ཞབས་དང་ཡོད་ཆོག་གི་རེད་དེ། གལ་ཆེ་ཤོས་དེ་ང་སྤྲོ་སྣང་དགོས་རེད་བསམ་གྱི་འདུག་སྤྲོ་སྣང་ག་འདྲས་སླེབས་དགོས་ར། སྤྲོ་སྣང་སླེབས་ཡ་ལ་དང་ཤོས་ད་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་སྤྲོ་སྣང་ཡག་ཤོས་གཅིག་སླེབས་ཡ་ལ་ངས་དཔེ་ཀློག་བྱས་དེ་རེད་བསམ་གྱི། དཔེ་ཆ་ཀློག་ཡ་ཅིག་ཡོད་ར། དཔེ་ཆ་ལབ་ན་ཡང་ཆོས་ཀྱི་དཔེ་ཆ་ལབ་དགོས་མ་རེད། དེབ་ཀློག་ཡ་ཅིག་ཡོད་ར། རིག་གནས་གཅིག་ནང་ལ་དཔེ་ཁོ་འཛུལ་དགོས་ཡོད་ན་བོད་པ་གི་རིག་གནས་མང་པོ་ཅིག་ཡང་སྐད་ཡིག་དང་འབྲེལ་བ་མེད་པ། དཔེར་ན་འཁྲབ་སྟོན་དང་ད་ག་ཟེར་དགོས་ལུས་ཀྱི་ད་ལུས་ངག་ཡིད་གསུམ་ལབ་ན་ར་བ་དེ་འདྲས་ཡོད་རེད། དེ་ཡིན་ན་ཡང་ཡིག་ཐོག་ནས་བོད་པ་གི་རིག་གནས་ཀྱི་མང་པོ་ཅིག་ཡང་བསྟན་བཅོས་དང་ཡི་གེ་དང་དཔེ་ཆ་ག་ལ་ལྷག་ཡོད་འདུག་ག་ལ། དེ་བྱས་ནས་བོད་པ་གི་དངོས་གནས་ཀྱི་རིག་གནས་ནང་ལོགས་གཏིང་ཟབ་པོ་སྤྲོ་སྣང་ཅིག་སླེབས་དགོས་ན་ཡིན་གཅིག་མིན་གཅིག་དཔེ་ཀློག་གི་དབྱིངས་དེ་སླེབས་དགོས་ཀྱི་རེད་བསམ་གི་འདུག་དེ་བྱས་ནས་དཔེ་ཀློག་ལབ་ཡ་དེ་ལ་བཙན་གྱིས་བསྐུལ་ཡ་ཡོད་མ་རེད། རྒན་ལགས་ཀྱིས་བསླབ་བྱ་བརྒྱབ་ནས་སྤུ་གུས་ཉན་གྱི་མ་རེད། ཕ་མ་དང་སྤུ་གུ་དང་དགེ་རྒན་དང་སྒང་ལ་བསྡད་མཁན་ཚང་མ་ཡང་སྤྲོ་སྣང་ཅིག་གི་ཁོར་ཡུག་བསྐྲུན་མ་ཐུབ་ན་ཡོང་གི་མ་རེད་བསམ་གྱི་འདུག་ར། དེ་བྱས་ནས་དཔེ་ཀློག་གི་གོམས་གཤིས་དེ་སྤེལ་དགོས་ཀྱི་འདུག་ད་རྒན་གཞོན་ཚང་མ་ནང་ལོགས་ལ། རྡོག་རྡོག་དང་པོ་དེ་འདུ་ཤེས་བཅོས་བསྒྱུར་བྱེད་དགོས་འདུག་ཤེས་ཡོན་བསྟི་གནས་ཁག་གིས་ག་རེ་ཟེར་ན། མི་དེ་ལ་རྒྱལ་ཁབ་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཞེན་ཁོག་སྤྲད་པ་ན་རང་བཞིན་གྱིས་སྐད་དེ་གལ་ཆེན་པོ་ཡིན་པ་ཚོར་ཡོང་གི་རེད། འདི་ང་ཚོས་དེ་འདྲ་ཏག་ཏག་ཞིག་ཡོད་པ་མ་རེད། རྡོག་རྡོག་གཉིས་པ་དེ་ང་རང་ཚོའི་གི་སྐད་དང་ཡི་གེ་དེ་དངོས་གནས་ཀྱི་འཚོ་བའི་ནང་ལ་བེད་སྤྱོད་ཉེ་བོ་ཡོད་པ་བཟོ་ཡས་ཀྱི་བསླབ་གཞི་སྒྲིག་དགོས་འདུག་རྩལ་ཚང་མ་ལོ་རྩལ་ཆེ་བོ་རེད། རྩལ་ཆེ་བོ་རེད་ཟེར་ང་ཚོས་ཀྱི་བཅུག་བཞག་པ་ན། ཏག་ཏག་ཅིག་སྤུ་གུའི་གི་གནས་ཚད་དང་འཚམ་པའི་ཏག་ཏག་མ་ཡོང་ཅིག་ཨ་ནི་སྤྲོ་སྣང་བརླག་འགྲོ་དགོས་རེད། སོ་ཐེབས་ཀྱི་ཡོད་མ་རེད། དེ་རིམ་པས་ཀྱི་སོ་ཐེབས་མཁན་ཞིག་བཟོ་དགོས་དེ་གལ་ཆེན་པོ་ཞེ་པོ་འདུག་གསུམ་པ་དེ་ཤེས་ཡོན་ལྟེ་གནས་ཁག་གི་དངོས་གནས་ཀྱི་བསླབ་གཞི་དེ་ག་རེ་ཟེར་ན་སྒྲིག་སྟངས་ཅིག་ཡོད་ར། གཅིག་གྱུར་ཞིག་དགོས་ཀྱི་འདུག་དཔེ་ཆ་བཞག་ན་ང་རང་ཚོ་བཙན་བྱོལ་ནང་ལ་བོད་པའི་གི་མཐོ་སློབ་འགའ་ཤས་ཡོད་རེད་དེ། འདི་ལ་དངོས་གནས་ཀྱི་རྒྱ་གར་གྱི་UGCནང་ལྟར་གྱི་ཤེས་ཡོན་གྱི་གཅིག་ལམ་ལུགས་ཞིག་ཡོད་མ་རེད། སོ་སོ་མཐོ་སློབ་སོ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 ་ག་རེ་ཟེར་ན་གཅིག་བྱས་བསྡད་ཀྱི་ཡོད་རེད། ད་འདི་ག་ཚོད་ཕན་གྱི་རེད། ཕན་གྱི་མ་རེད། དམིགས་ཚད་དགོས་པ་ར། ཐབས་ལམ་དགོས་པ་ར་བ། འདི་གཉིས་ཆར་ལོ་ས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 ོ་འགྲོ་གི་ཡོད་རེད། ཁ་ཕྱོགས་ལ་སོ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 ་ཁ་ཕྱོགས་ལ། དེ་ལ་གཅིག་གྱུར་གྱི་ག་རེ་ཟེར་ན་དམིགས་ཚད་དང་ཐབས་ལམ་ཅིག་བྱུང་བ་ན་དངོས་གནས་ཀྱི་ང་ཚོས་ཀྱི་དམིགས་ཚད་དང་ཐབས་ལམ་དེ་ཇི་བཞིན་སླེབས་མིན་ལ་མ་ལྟོས་པའི་གི་ག་ལ་གང་འཚམ་ཅིག་དེ་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་དེ་གནད་འགག་ཆེ་ཤོས་དེ་རེད་བསམ་གྱི་འདུག་ད་ང་ཚོ་ལ་ད་འདེམས་ཀ་མང་པོ་མི་འདུག་དཀའ་ངལ་དེ་རེད། ང་ཚོ་ལ་འདེམས་ཀ་ཡོད་མ་རེད། དཔེ་འདེམས་ཀ་ཉུང་ཉུང་རེད། འདེམས་ཀ་དཔེ་ཉུང་ཉུང་རེད། དེ་ནས་ད་ད་ལྟ་ཁོ་གཉིས་གསུངས་པ་ནང་བཞིན་དཔལ་འབྱོར་ཆ་ནས་འདེམས་ཀ་ཡོད་མ་རེད། ད་དཔེ་བཞག་ན་ང་ཚོ་འགྲོ་ཡིན་ན་ཆུ་ཚོད་9་པ་ནས་ཆུ་ཚོད་5་པ་བར་དུ་ལས་ཀ་བྱེད་དགོས་རེད། ད་དེ་བར་ལ་ཅིག་དངོས་གནས་ཀྱི་ད་ང་ཚོ་གི་མི་རིགས་དེ་གི་མི་རིགས་གཞན་དག་ལས་དཀའ་ངལ་ཅིག་ག་རེ་ལབ་དགོས་རེད། ད་ཅིག་རྦད་དེ་དངོས་གནས་ཀྱི་ད་ཅིག་དཀའ་ལས་ཐེབས་པ་བྱས་ན་མ་གཏོགས་ཏན་ཏན་ཐོན་དཔེ་ཁག་པོ་རེད་ཤག་ཅིག་དཔེ་བཞག་ན་བྱེ་མ་དང་མཆོད་རྟེན་བཞེངས་ཡ་འགྲོ་རེད། ཅིག་སློབ་གྲྭ་ནས་འཛིན་གྲྭ་12་བར་དུ་ལས་དེ་རྗེས་ནས་འཐོར་འགྲོ་གི་འདུག་དེ་འདྲའི་འགྲོ་ཅིང་ད་ང་ཚོ་དཀའ་ངལ་དཔེ་མང་པོ་འདུག་དཀའ་ངལ་དཔེ་མང་པོ་འདུག་ད་ཡིན་ན་ཡིན་ན་ད་ཐབས་ཤེས་གཅིག་དེ་ག་རེ་ལབ་ན་ད་རྒན་ལགས་གསུངས་པ་ནང་བཞིན་སོ་སོ་ལ་འདུ་ཤེས་དགོས་ཀྱི་བ། ད་འདུ་ཤེས་དགོས་ཡ་དེ་ད་རྒན་ལགས་གསུངས་པ་ནང་བཞིན་རེད། ད་དངོས་གནས་ཀྱི་སོ་སོའི་རིག་གཞུང་ལ་བརྩེ་བ་སླེབས་དགོས་ན། ཨ་ནི་ད་ད་ལྟ་ད་དཔེ་བཞག་ན་ད་དེབ་ཀློག་ཡ་འགྲོ་དང་དེ་འདྲ་བྱས་ན་མ་གཏོགས་ད་ཁག་པོ་འགྲོ་ཅིག་འདུག་བརྩེ་བ་སླེབས་ཡ་དེ། བརྩེ་བ་སླེབས་ཡ་དེ་ད་མ་ག་ཟེ་ཅིག་ད་དེ་རིང་ཀློག་ནས་ཉི་མ་གཅིག་ལ་ནི་བརྩེ་བ་སླེབས་ཡ་དེ་རེད་མི་འདུག་གཅིག་དེ་ཁྲག་རྒྱུན་ནང་ལ་འགྲོ་ཅིག་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལ་ཡིན་ན་མི་ཐོག་གསུམ་པ་ཆགས་བསྡད་ཡོད་རེད། ཕ་ཡུལ་མཐོང་མྱོང་ཡོད་མ་རེད། ད་ཁོ་རང་ཚོ་ལ་ངོ་སྤྲོད་བྱེད་ཡ་དེ་ད་དཔེ་ཐག་རིང་པོ་འགྲོ་ཅིག་ཆགས་འགྲོ་འདུག་འོ་དེ་འདྲ་རེད། ད་རྡོག་རྡོག་ཁ་ལ་ན་ད་དེང་སང་གི་ཨ་མ་ཚང་མ་གི་དཀའ་ལས་རྒྱག་རོགས་གྱིས། དོ་སྣང་སྤྲད་རོགས་གྱིས། ཨ་ནི་ད་གོམས་གཤིས་ཡག་པོ་ཅིག་ཆགས་ཡ་ཅིག་ག་རེ་མིན་ན་ག་རེ་ཡིན་ན་སོ་སོ་ཁས་ལེན་དམ་བཅའ་ཅིག་བྱས། ཉི་མ་གཅིག་ལ་སྐར་མ་15 15 15 15ཟེར་ན་དེ་ལས་ཀ་ཆུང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 ་དེ་ནི་གྲུབ་འབྲས་དེ་དཔེ་རྒྱ་ཆེན་པོ་ཐོན་གི་རེད་ཟེར། ད་དེ་རིང་གི་ཉི་མ་འདི་བཟུང་ང་རང་ཅིག་ད་དངོས་གནས་ག་དུས་ན་དཀའ་ལས་རྒྱག་དགོས་ཟེར་ནས་ལྷག་འགྲོ་ཡ་ཅིག་དེ་འདྲས་རེད། ད་ཚང་མ་བོད་པ་ཚང་མ་ང་དང་ང་ལྟ་བུ་འདྲ་བོ་རེད་བསམ་གི་འདུག་འདི་གི་འདུ་ཤེས་དེ་ཅིག་ང་ཚོ་དཔེ་འགྱུར་བ་བཏང་ཡ་ལ་ད་དོན་དག་གལ་ཆེན་པོ་འདྲ་ཞིག་མཐོང་ཐུབ། རྩ་བའི་གླེང་མོལ་གྱི་ལས་རིམ་དེ་བཞིན་བོད་སྨྱུག་དཔེ་སྐྲུན་ཁང་དང་ཝ་སུར་བོད་ཀྱི་སྐད་ཡིག་ཚོགས་པ། དཀར་ཆུང་བྱིས་པའི་དཔེ་མཛོད་ཁང་བཅས་ཚོགས་པ་གསུམ་གྱིས་གོ་སྒྲིག་ཞུས་པ་ཞིག་དང་། ཨ་རིའི་བོད་ཀྱི་ཐེབས་རྩའི་ངོས་ནས་མཐུན་འགྱུར་གནང་བ་ཞིག་རེད་འདུག་འདི་གའི་གསར་འགོད་པས་གླེང་མོལ་གྱི་ལས་རིམ་དེ་ཉིད་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ་བོད་སྨྱུག་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་བུ་ཆུང་ལྡུམ་ར་བསོད་ནམས་ལགས་སུ་ཐེངས་འདིའི་གླེང་མོལ་ཁྲོད་ཀྱི་སྙིང་དོན་སྐོར་བཀའ་འདྲི་ཞུ་སྐབས། ད་ལྟའི་ང་ཚོའི་མི་རབས་འདི་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་རིགས་ཀྱི་འདུ་ཤེས་དང་མི་རིགས་ཀྱི་ལ་རྒྱ་སྤེལ་དགོས་ཟེར་དེ་དཔེ་ཤུགས་ཆེན་པོ་སོང་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཁོ་རང་ཚོས་གསུང་ཡ་ལ་ཨ་ནི་སྐད་ཡིག་དེ་ལ་དགའ་མོས་ག་འདྲས་སླེབས་ཀྱི་རེད་གླེང་མ་རེད། ཆོས་དང་རིག་གཞུང་ལ་དགའ་མོས་ག་འདྲས་སླེབས་ཀྱི་རེད་གླེང་མ་རེད། འཐབ་རྩོད་ལ་ཞེན་ཁོག་ག་འདྲས་སླེབས་ཀྱི་ཡོད་མ་རེད། འདི་གས་ཀྱི་རྩ་བའི་ཐུག་ས་དེ་མིའི་གང་ཟག་གཅིག་ལ་བོད་པའི་མི་རིགས་གསར་པ་གཅིག་ལ་བོད་མི་རིགས་ལ་ལ་རྒྱ་འདུག་མི་འདུག་བོད་རྒྱལ་ཁབ་དང་ ཨ་ནི་རིག་གཞུང་དེ་ལ་འདུ་ཤེས་འདུག་མི་འདུག་དེ་ལ་ཐུག་གི་ཡོད་རེད་ཟེར། དེ་ནས་པ་སོང་ཙང་ཨ་ནི་གཞུང་ཡིན་ནའི་རེད། བཙན་བྱོལ་བོད་གཞུང་ཡིན་པ་ཡིན་ནའི་རེད། ཤེས་ཡོན་བསྟི་གནས་ཁག་ཡིན་པ་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ཁག་ཡིན་པ་ཡིན་ནའི། མདོར་བསྡུས་ན་མི་རབས་འདི་དང་མི་རབས་གསར་པ་ལ་མི་རིགས་ཀྱི་འདུ་ཤེས་དང་མི་རིགས་ཀྱི་ལ་རྒྱ་དེ་ངེས་པར་དུ་སྤེལ་དགོས་ཀྱི་འདུག་ཇི་སྲིད་བོད་པ་གཅིག་ལ་མི་རིགས་ཀྱི་འདུ་ཤེས་དང་ཨ་ནི་མི་རིགས་ཀྱི་ལ་རྒྱ་དེ་ཡོད་པ་ཡིན་ན། སྐད་ཡིག་ལ་དགའ་མོས་དང་དགའ་མོས་ག་རེ་ཟ་དེ་འདུ་ཤེས་དེ་རང་བཞིན་སླེབས་ཀྱི་རེད། ད་ག་ནང་བཞིན་གྱི་གཞུང་དང་ཆོས་དེ་གའི་ལ་ཨ་ནི་དགའ་མོས་དང་གོང་འཕེལ་བཏང་ཡས་ཞོར་ལ་དེ་རང་བཞིན་གྱི་སླེབས་ཀྱི་རེད། དེ་ད་མགྲིན་པ་གཅིག་སྒྲིལ་ཤུགས་ཆེན་པོ་བྱུང་སོང་ལ། ད་རྒྱ་ནག་ལ་བརྡ་ལན་ཟེར་ནས་གང་ཅི་མདོར་བསྡུས་ནས་འདི་རེད། ད་ད་ལྟ་བར་དུ་སྤྱི་ལོ་1959་ནས་བོད་ས་བཙན་བཟུང་བྱས་ཡོད་རེད་དེ། ད་ལྟ་ང་ཚོ་བོད་ནང་ལོགས་བསྡད་མཁན་ཡིན་པ་ཡིན་ནའི་སེམས་ཤུགས་ཆག་ཡོད་མ་རེད། མི་རིགས་ཀྱི་ལ་རྒྱ་དེ་མངོན་གསལ་དོད་པོའི་ངང་ནས་སྲུང་ཐུབ་ཀྱི་ཡོད་ན་སྙིང་ཁོང་ནས་ད་ལྟ་གནས་དང་གནས་བཞིན་པ་རེད། འདི་ཁ་གསལ་པོ་ཅིག་རེད། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ཡིན་པ་ཡིན་ནའི་ང་ཚོ་རྒྱལ་ཁབ་30་ལྷག་ཙམ་ལ་ཁ་བྲལ་ཡོད་རེད། རིག་གཞུང་དང་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་གི་བར་ལ་གནས་ཡོད་རེད། ཡིན་ནའི་མི་རིགས་ལ་རྒྱ་དང་མི་རིགས་ཀྱི་འདུ་ཤེས་དང་ང་བོད་པ་ཡིན་བསམ་པའི་བསམ་བློ་དེ་ད་ལྟ་ཡིན་ན་བརླག་ཡོད་མ་རེད་བསམ་གྱི་འདུག་བ། བྱས་ཙང་ང་རང་གི་རེ་བ་དང་ཡིད་ཆེས་དེ་ཨ་ནི་ཇི་སྲིད་བོད་པ་དང་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་འདི་གི་འདུ་ཤེས་དེ་ཡོད་པ་ཡིན་ན། མ་འོངས་པ་ནས་ཆབ་སྲིད་ཀྱི་འགྱུར་བ་ཐེབས་འགྲོ་གི་རེད། གོ་སྐབས་ཤིག་ཏན་ཏན་རག་གི་རེད། བོད་རང་དབང་རང་བཙན་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ཇི་སྲིད་ཇི་ཙམ་གྱིས་བོད་པ་ལ་སྡུག་སྦྱོང་བཏང་བ་ནང་བཞིན་དེ་ཙམ་གྱིས་དེ་ནས་ཡིན་ནའི་ང་ཚོས་སྙིང་ཁོང་རུས་པའི་གཏིང་ནས་བོད་པ་ཡིན་བསམ་པའི་འདུ་ཤེས་དེ་ཨ་ནི་སྲ་བརྟན་གནས་ཐུབ་ཀྱི་རེད། ད་ག་ནང་བཞིན་བོད་ནང་ལོགས་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་སྲ་བརྟན་གནས་ཐུབ་ཀྱི་རེད་བསམ་པའི་ངས་གདེང་ཚོད་དེ་ཞུ་གི་ཡོད་ལགས།